འདི་ཇི་ལྟར། ཐ་མལ་པའི་སྤྱི་མ་ལྟ་བུའི་སྒྲིབ་པ་བློ་དབྱེ་བ་དང་མངོན་སུམ་པ་ཐ་མལ་པའི་སྤྱི་པ་ཐམས་ཅད་ཆོས་ཅན། རིག་པ་དང་། རིག་པ་དང་བློ་ཡི་རིག་པ་ བློ་ཡི་དབྱེ་བ་དང་དབུགས་འབྱུང་རྔུབ་ལ་སོགས་པ་ཆོས་ཅན། སྐྱེ་བ་ཕྱི་མ་ལེན་པ་ན་རང་གི་རིགས་ལ་ལྟོས་པ་མེད་པ་ཅན་ཡིན་ཏེ། དབུགས་འབྱུང་རྔུབ་དང་རིག་པ་དང་བློ་ཡི་ དབུགས་འབྱུང་རྔུབ་སྲོག་ཅན་ཡིན་ཕྱིར། དབང་པོ་དང་བློ་ཡི་ཁྱད་པར་དབྱེ་བ་ལ་སོགས་པ་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སྲོག་ཅན་ཡིན་པའི་ཕྱིར་གསུངས་པ་མ་ཡིན། འོ་ད། ད་ལྟའི་ལེའུ་གཉིས་པ་རེད། ད་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་རེད་བ། རེད། སྔ་མ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་རེད། རེད་རེད། ཨ་ནི་ཐད་ཀར་ས་བཅད་བྱས་ན་སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་བྱེད་འགོད་པ་ལ་རྟགས་འགོད་པ་དང་གནོད་པ་སྤོང་བ་གཉིས་ནང་རྟགས་འགོད་པ་དེ་རེད་བ། ཨོ་དེ་རྟགས་འགོད་པ། ད་ལྟ་ནི་སྐབས་སུ་རེད་བ། ལེའུ་གཉིས་པ་སྐབས་སུ་ཡང་སྐྱེ་བ་སྔ་ཕྱི་དེ་མ་འཁྲུལ་ཡ་དེ་ག་རེ་བྱས་ནས་འཁྲུལ། ད་སྐྱེ་བ་སྔ་ཕྱི་འཁྲུལ་པ་དེ། སྙིང་རྗེ་སྐྱེ་བ་དུ་མ་གོམས་པ་ཡོད་པ་དེ་ཤེས་དགོས་ཏེ། དེའི་ཕྱོགས་སྔ་ཨ་ནི་རྒྱང་འཕེན་པ་ལྟ་བུ་གི་སྙིང་རྗེ་ཐ་མལ་དུ་གོམས་ཡ་མེད་ཨ། ད་སྐྱེ་བ་དེ་ཚེ་རབས་དུ་མ་གོམས་ཡ་མེད་པའི་ཕྱིར་སྐྱེ་བ་སྔ་མ་མེད་པའི་ཕྱིར་ཟེར་འོང་དུས་ཕྱོགས་སྔ་དེ་སླེབས་འོང་བ། ད་དེ་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་འགོད་ཡོང་དགོས་ད། དཔེར་ན་ད་ལྟ་ཨ་ནི་སྟོན་པ་ཚད་མེད་བཞི་པོའི་སྒྲུབ་པ་ལ་དང་པོ་ཨ་ནི་སྒྲུབ་བྱེད་ཀྱི་ཐོག་མ་ཐུགས་རྗེ་ཆེན་པོ་སྒྲུབ་དགོས། ཐུགས་རྗེ་ཆེན་པོ་དེ་ཨ་ནི་སྐྱེ་བ་སྔ་ཕྱི་གོམས་པ་ལ་བརྟེན་ནས་གྲུབ་དགོས་རེད་ཟེར་བ། ཨོ་དེ་རེད་དེ་རེད། ད་ཨ་ནི་རང་ལུགས་ཀྱི་སྐྱེ་བ་སྔ་ཕྱི་གོམས་པ་གྲུབ་དགོས་ད། ཨ་ནི་རྒྱང་འཕེན་ལ་སོགས་པ་དེ་སྐྱེ་བ་སྔ་ཕྱི་གོམས་པ་གྲུབ་པ་མེད་ཨ། ད་སྐྱེ་བ་སྔ་ཕྱི་མེད་པའི་ཕྱིར། ཨོ་དེ་རེད། དེ་མེད་དེ་ག་རེ་ཟེར་ན་ཨ་ནི་བློ་དེ་ཨ་ནི་ལུས་ལ་བརྟེན་པ་གང་ཞིག་ཨ་ནི་ལུས་ཞིག་པ་ན་བློ་འཇིག་པའི་ཕྱིར་ཟེར་བ། ཨོ་ད་ལྟ་དེ་ར་ལུས་ཞིག་པའི་ཕྱིར་རེད། ད་ལྟ་ད་རང་ལུགས་ཀྱི་འཐད་པ་དགག་ལུས་ཞིག་པ་ན་འཇིག་པའི་ཕྱིར། འཐད་པ་དགག་པ་དེའི་ཚེ་ད་ག་རེ་ཟེར་ན་ཨ་ནི་བློ་ལུས་ལ་བརྟེན་པ་མ་ཡིན་ཏེ། ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་རེད། རེད་རེད་རེད། ད་ལྟ་ཡོད་པའི་སྒྲུབ་བྱེད་བཀོད་པ་མ་ཡིན་པ་ད་ལྟ་སྒྲུབ་བྱེད་བཀོད་ཡ་དེ་ག་རེ་རེད། ད་སྐྱེ་བ་སྔ་མ་འགོད་པའི་རིགས་འདྲ་སྔ་མ་མངོན་སུམ་གྱི་སྐྱེ་བ་སྔ་མ་སྒྲུབ་པ་དེ་རེད། ད་སྐྱེ་བ་ཡོངས་སུ་ལེན་པ་ལ་འབྱུང་རྔུབ་དབང་པོ་བློ་དང་རང་གི་ལས་ལ་ལྟོས་མེད་ཕྱིར། ཧ་ཅང་མི་སྙན་པ་ཞིག་ཧ་ཅང་ཐལ་གྱི་མཚམས་སྦྱོར་བ། ད་ལྟ་ཨ་ནི་སྐྱེ་མ་དེ་དབུགས་འབྱུང་རྔུབ་དང་དབང་པོ་དང་དབང་པོ་དང་བློ་དབྱེ་བ་དང་དབུགས་འབྱུང་རྔུབ་ལ་སོགས་པ་ཆོས་ཅན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སྲོག་ཅན་ཡིན་པའི་ཕྱིར། ཨོ་ཡིན་པར་འདོད། ད་ལྟ་དེ་ག་ཟེར་ན་ཨ་ནི་རིགས་འདྲ་མངོན་སུམ་སྒྲུབ་པའི་རིགས་པ་དེ་ར་རེད། ལ་རེད་ལ་རེད། ད་སྤྱིར་བཏང་སྐྱེ་བ་སྔ་མ་སྒྲུབ་པ་ལ་རིགས་འདྲ་མངོན་སུམ་སྒྲུབ་པ་དང་ཉེར་ལེན་ཉེར་ལེན་སྔ་མ་མངོན་སུམ་གྱིས་སྒྲུབ་པ་དང་འགོག་པ་སྔ་མ་མངོན་སུམ་གྱིས་སྒྲུབ་པ་དང་མྱོང་བ་སྔ་མ་མངོན་སུམ་གྱིས་སྒྲུབ་པ་རིགས་པ་གཙོ་བོ་བཞི་ཡོད་རེད་ད། རིགས་པ་བཞི་འདྲ་བོ་གསུངས་ཡོད་རེད། དེའི་ནང་ལ་ད་ལྟ་དཔེར་ན་རིགས་འདྲ་མངོན་སུམ་སྒྲུབ་པ་དེ་ལ་སྐྱེས་མ་ཐག་པའི་དབང་པོ་དང་དབུགས་འབྱུང་རྔུབ་དང་། དབུགས་འབྱུང་རྔུབ། བློ་ཡི་ཁྱད་པར་དབྱེ་བ་ལ་སོགས་པ་གསུམ་དེ་ལ། ཨ་ནི་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ ཡིན་ཏེ། འོ་དེ་དེ། ག་ཚོད་ད་དབུགས་འབྱུང་རྔུབ་སོགས་ དབུགས་འབྱུང་རྔུབ་ཡིན་པའི་ཕྱིར། དབང་པོ་དང་བ་ཡིན་པའི་ཕྱིར། བློ་དབྱེ་བ་དང་ལྡན་པའི་ཕྱིར་ཕར་བཀོད་དགོས་རེད། རེད་རེད་རེད། རྟགས་མ་འདྲ་བ་བཀོད་ ད་མ་ཡིན་པ་དང་སྐྱེས་མ་ཐག་པའི་ཨ་ནི་ག་རེ། ཨ་ནི་དབུགས་འབྱུང་རྔུབ་དང་དབང་པོ་དང་བློ་ཡི་ཁྱད་པར་དབྱེ་བ་ལ་སོགས་པ་ཅིག་སྐྱེ་བ་ཡོངས་སུ་ལེན་པ་ལ་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་ཞེས་པའི། ཡ་རང་གི་རིགས་འདྲ་སྔ་མ་དེ་ག་འདྲ་བཞག་ཨ་ནི་སྐྱེས་མ་ཐག་པའི་ཆོས་ཅན་ཞེས་པ་ཆོས་ཅན་དེ་གི་སྐྱེས་མ་ཐག་པ་ཟེར་དེ་ག་བཞག་ད་རིགས་འདྲ་སྔ་མ་དེ་དེའི་རྒྱུན་གཅོད་པའི་ཟེར་གི་ར། ད་རྒྱུན་སྔ་མ་དེ་ལ་བཞག་རང་གི་ཉེར་ལེན་གཅོད་པའི། སྐྱེ་བ་སྔ་མ་གི་རྒྱུན་སྔ་མ་དེ། ཉེར་ལེན་གཅོད་པ་དེ་ཡར་བཞག་སྐྱེས་མ་ཐག་པ་སྐྱེས་པའི་སྐྱེས་མ་དེ། ཕྱི་རྒོལ་ཡང་དག་ཁོ་རང་གི། ད་མཐུན་སྣང་དུ་གྲུབ་ཐུབ་མཁན། མ་སྐྱེས་ཚར་ནས་ཡ། མངལ་དུ་ཤེས་པ་ཡོད་མེད་ཀྱི་མཚམས་ག་པར་བཟུང་ཡིན་ན་དེ་མན་ཆད་བཟུང་། ད་སྒོ་སྔ་ཕྱི་གཉིས་ཀའི། དཔེར་ན་ལྔ་པ་སྐྱེ་མཆེད་དུ་གྲུབ་པ་རིག་པ་གནས་སྐབས་སོགས་ན། ཡ། ཡན་ཆད་ལ་མེད་ཟེར་ཡ་ཅིག་ར། དེ་ཁ་ཐུག་བཟུང་དུས་ད་ཚང་མ། རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་ཞེས་པའི་རིགས་འདྲ་སྔ་མ་དེ་རང་གི་རྒྱུན་སྔ་མ་དེ་ལ་བཞག་ཅིག་ར། རྒྱུན་སྔ་མ། དཔེར་ན་དབང་པོ་ཡིན་ན་ཨ་ནི་རང་གི་རྒྱུན་སྔ་མ་དབང་པོ་དང་། ཨ་ནི་རིག་པ་ཡིན་ན་རང་གི་རྒྱུན་སྔ་མ་རིག་པ་དང་། དབུགས་འབྱུང་རྔུབ་ན་རང་གི་རིགས་འདྲ་སྔ་མ། ཡ་དབུགས་འབྱུང་རྔུབ་ལ་འཇུག་པ་དེ་ཡིན་པར་ཐལ། འདོད་ཅེས། ཡིན་ན། ཡ་ཐ་མལ་པའི་དཔེར་ན་ར། དཔེར་ན་མདོ་དོན་བདུན་གྱི་རིགས་པ་བཀོད་པ་དེའི་ཚེ། དཔེར་ན་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ། ཡ་རིག་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། ཡ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཡ་རིག་པ་ཡིན་ན། ཡ་རང་གི་རྒྱུན་སྔ་མ་གཅིག་གི་རིག་པ་སྔོན་དུ་སོང་མ་ཁྱབ་ཕྱིར། ཡ་རིག་པ་ཡིན་ན། ཡ་རང་གི་རྒྱུན་སྔ་མ་གཅིག་གི་རིག་པ་སྔོན་དུ་སོང་ཁྱབ་ཐལ། འདོད། ཁྱབ་ན། ཡ་དཔེར་ན་སོ་སྐྱེའི་རྒྱུད་ཀྱི། ཡ་དུས་མཐའི་སྐད་ཅིག་མ་གཅིག་དཔེར་ན་གཟུང་འཛིན་ཡུལ་དངོས་ལྟ་བུ་དེ་ཆོས་ཅན། ཡ་རང་གི་རྒྱུན་གཅིག་ཏུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བར་ཐལ། འདོད། མ་སོང་བར་ཐལ། ཡ་དེ་ལ། ཡ་རང་གི་ཡ་རིགས་འདྲ་སྔ་མ་མེད་པའི་ཕྱིར། རྟགས་མ་གྲུབ། རིགས་འདྲ་སྔ་མ་མེད་པའི་ཕྱིར་རྟགས་མ་གྲུབ་ཡ། མེད་པར་ཐལ། ཡ་མེད་པ་དེ་ཡང་། ཡ་སློབ་དཔོན་ཆོས་སྐྱོང་རང་ཉིད་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་དང་དེ་ཉིད་འཛིན་པའི་འཐད་ལྡན་ལས། རོ། དེ་ཉིད་ག་ཟེར། བདག་སྐྱེ་དང་དེ་མ་ཐག་རྐྱེན་གཉིས་དེའི་ལྷན་ཅིག་བྱེད་པ་ཅན་ཡིན་ཞིང་། ཡ་བོགས་འབྱིན་པ་བྱེད་པ་མ་ཡིན་ཏེ། སྐད་ཅིག་གི་རྫས་ལ་བོགས་ བོགས་འབྱིན་པ་མི་འཐད་པའི་ཕྱིར་ཟེར་ཡ་དེ། འོ་དེ། དེ་མ་ཟད་ཨ་ནི་ཡ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། འོ་དེ། རྟགས་མ་གྲུབ་ཡ། སོ་སྐྱེའི་གཟུང་འཛིན་ཡུལ་དངོས་ཀྱི་བདག་སྐྱེ་དང་དེ་མ་ཐག་རྐྱེན་གཉིས་དེའི་ལྷན་ཅིག་བྱེད་རྐྱེན་དུ་བྱ་ཡི། དེའི་ཉེར་ལེན་མ་ཡིན་ཏེ། དེའི་རིགས་འདྲ་སྔ་མ་མ་ཡིན་ཏེ། དེའི་རིགས་འདྲ་སྔ་མ་མེད་པའི་ཕྱིར། དེ་དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར་གསུངས་པ་མ་ཡིན་པར་ཐལ། འོ་དེ་རེད། འོ་དེ་ཡིན་པ་དེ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 ་ཉ། དེ་དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་མ་ཡིན་ཙང་རང་གི་བདག་ཉིད་དུ་ཕྱེ་བའི་སྐད་ཅིག་སྔ་ཕྱིའི་རིགས་རྒྱུན་སྔ་ཕྱི་མི་འདུག་ཟེར་ད། ཁོ་དུས་མཐའི་སྐད་ཅིག་མ་ཁོ་བདག་ཉིད་མཚོན་པའི་གི་དེ་ནི་རིགས་འདྲ་སྔ་མ། དུས་མཐའི་སྐད་ཅིག་མ་ཡིན་ཙང་རང་གི་བདག་ཉིད་ལ་ཕྱེ་བའི་སྐད་ཅིག་སྔ་ཕྱི་གི་རྒྱུན་མེད་ཟེར་ད། ཡ་དེ་དང་དེ་དུས་མཐའི་སྐད་ཅིག་མ། ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་ཡོད་ཟེར། ཡ་ཡ། ཡ། འོ་ལ་དེ་ཉེར་ལེན་དུ་གྱུར་པའི་དཔེར་ན། ཡ་དབང་མངོན་སྐད་ཅིག་ཐ་མ་ལྟ་བུ་དེ་ཆོས་ཅན། ཡ། བདག་རྐྱེན་དུ་གྱུར་པའི་དབང་མངོན་སྐད་ཅིག་ཐ་མ་དེ་ཆོས་ཅན། ཡ་དེ་ཉེར་ལེན་གྱུར་པའི་ཡ་ཉེར་ལེན་ཡིན་པར་ཐལ། དེ་ཉེར་ལེན་ཡིན་པར་ཐལ། ཅིའི་ཕྱིར་ཏེ། མ་ཡིན་ན་དེ་ཉེར་ལེན་ཞོག་དེ་ཉེར་ལེན་ཞོག་ཁོ་རང་ངོ་བོ་འགྲོ་རུང་གི་ཤེས་པ་སྔ་མ་ཆོས་ཅན། སྐད་ཅིག་ལ་ཆོས་ཅན། དེ་མ་ཟད་རོ། དེ་མ་ཟད་ཡ་དབང་པོ་གཟུགས་ཅན་པ་ཡིན་ན། རང་གི་ཉེར་ལེན་གྱུར་པའི་དབང་པོ་གཟུགས་ཅན་པ་ལ་ཞུགས་ཆོག་ཐལ། རེད་རེད་རེད། དབང་པོ་གཟུགས་ཅན་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་དབང་པོ་ལ་དངོས་སུ་ཞུགས་མི་ཆོག་ཐལ། དབང་པོ་གཟུགས་ཅན་པ་ལ་ཞུགས་ཆོག་ཐལ། དབང་པོ་གཟུགས་ཅན་པ་དང་གཟུགས་ཅན་གྱི་ནུས་པ་ཡིན་ན། གང་ཡིན་རུང་། ཡ་རང་གི་ཉེར་ལེན་གྱུར་པའི་དབང་པོ་གཟུགས་ཅན་པ་ལ་ཞུགས་ཆོག་ཐལ། རང་གི་ཉེར་ལེན་གྱུར་པའི། རྒྱུན་གཅོད་པའི་དབང་པོ་སྔ་མ་ལ་གྱུར་པས་ཁྱབ། རང་རྒྱུད་དབང་པོ་གཟུགས་ཅན་པ་ལ་ཞུགས་ཆོག་ཐལ། རང་རྒྱུད་དབང་པོ་ལ་མ་ཁྱབ། རྒྱུན་གཅོད་པའི་དབང་པོ་ལ་གྱུར་པས་ཁྱབ། དབང་པོ་ཡིན་ན། རང་རྒྱུད། དབང་པོ་གཟུགས་ཅན་པ་ལ་ཞུགས་པས་མ་ཁྱབ་ཐལ། རང་རྒྱུད་ལ་མ་ཁྱབ། རྒྱུད་སྔ་མ་ལ་ཡོང་བས་ཁྱབ། ཡ་ཁྱི་ཉེར་ལེན་ཡིན་ན་ཉེར་ལེན་རྒྱུད་སྔ་མ་དེ་ལ། ཡ་ཁྱི་རྒྱུ་ཡིན་པས་མ་ཁྱབ་ཐལ། ཉེར་ལེན་མ་ལབ་དེ་ཉེར་ལེན་ཡིན་ན་རྒྱུ་ཡིན་པས་ཁྱབ་དགོས་རེད་བ། ཨ་ནི་ག་ལ། ཁོའི་རྒྱུད་སྔ་མ་ཡོད་པའི་ཕྱིར་དེ་རྒྱུ་དང་རྒྱུ་ཡིན་པའི་སྐྱེད་བྱེད་ཡིན་པས་མ་ཁྱབ། འོ་ཡ་དབང་པོ་གཟུགས་ཅན་པ་ཡིན་ན། ཡ་ཡ། ཡ་རང་རྒྱུད་དབང་པོ་གཟུགས་ཅན་པ་ལ་ཞུགས་པས་མ་ཁྱབ་ཐལ། མེད་ནི་མ་སོང་ད། རང་གི་རྒྱུ་གཅིག་པས། དབང་པོ་གཟུགས་ཅན་པ་ཡིན་ན་རང་གི་རྒྱུ་གཅིག་པས། དབང་པོ་གཟུགས་ཅན་པ་ལ་ཞུགས་པས་མ་ཁྱབ་ཐལ། རྒྱུ་གཅིག་པ་ལ་མ་ཁྱབ། རྒྱུད་སྔ་མ་ལ་ཡོང་བས་ཁྱབ། རྒྱུ་གཅིག་པས་མ་ཁྱབ་ཐལ། རྒྱུ་ཡིན་པས་མ་ཁྱབ། ཤོ། ཨོ་དེ་འདོད་པའི་གང་ཟག་སྐྱེ་བ་སྔ་མ་སྔ་མ་སྔ་མ་རེད་བ། གཟུགས་མེད་ལ་སྐྱེས་དེ་ངེས་ཀྱི་མ་ཁ་ཐུག་སྐྱེས་ན། ད་ཉན་ད། རྒྱུད་སྔ་མ། རྒྱུད་སྔ་མ་ཙམ་མ་གཏོགས་སྐྱེད་བྱེད་རྒྱུ་ཆགས་ཀྱི་མ་རེད་ཟེར། ཡ་འདོད་པ་ནས་གཟུགས་མེད་སྐྱེ་གཟུགས་མེད་ནས་འདོད་པ་སྐྱེ་ངེས་ཀྱི། ཡ་དཔེར་ན་དབང་པོ་སྐད་ཅིག་དང་པོ་དེ་ཆོས་ཅན། ཡ་རང་གི་རྒྱུ་གཅིག་པའི་དབང་པོ་གཟུགས་ཅན་པ་ལ་མ་ཞུགས་ཐལ། འདོད། མ་ཞུགས་ན། དེ་མ་ཐག་ཡ་ཚེ་འདི། ཡ་ཚེ་འདིའི་དབང་པོ་སྐད་ཅིག་ཐ་མ་དེ་ལ། ཡ་ཚེ་ཕྱི་མའི་དབང་པོ། ཡ་རྒྱུ་ཡིན་མ་ཁྱབ་ཐལ། ཅིའི་ཕྱིར་རྒྱུ་ཡིན་པས་མ་ཁྱབ་ཐལ། འདོད་པའི་གང་ཟག་གཟུགས་མེད་ལ་སྐྱེ་བ་དེའི་རྒྱུ་ཡོད་མ་རེད་བ་ནི། ཡ་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་པོ་དེ་ལ། དབང་པོ་གཟུགས་ཅན་ཡོད་མ་རེད་བ། ཡ་ཚེ་ཕྱི་མའི་དབང་པོ་སྐད་ཅིག་དང་པོའི་རྒྱུ་ཡིན་པས་མ་ཁྱབ་ཐལ། མ་ཁྱབ། གཟུགས་ཅན་ནི་འདོད་པ་ནས་གཟུགས་མེད་ལ་སྐྱེ་གི་ཆོས་ཅན། མ་རེད་མ་ཁྱབ་ཐལ། མ་ཁྱབ། འདོད་པ་ནས་གཟུགས་མེད་སྐྱེ་གི་ཆོས་ཅན། ཡ་ཚེ་འདི་ཉིད་ཀྱི་སྐྱེ་མཆེད་དབང་པོའི་རྒྱུ་ཡིན་ཏེ། དེ་ཡ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་ནང་ནས་དེ་ཉེར་ལེན་ཡིན་ཏེ། ཡ་དེའི་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས། ཡ་གཙོ་བོ་ངོ་བོ་འཇུག་བྱེད་ཡིན་པའི་ཕྱིར་མ་ཡིན་པར་ཐལ། ཅིའི་ཕྱིར་གཟུགས་ཅན་ནས་གཟུགས་ཅན་སྐྱེ་བའི་ཚེ། ཚ་དེ་ཙང་། གཟུགས་ཅན་ནས་གཟུགས་ཅན་སྐྱེ་བའི་ཚེ།